ལོ་ཆེན་ལྕགས་པོ་ཅིག་ཁ་སང་ལ་བརྒྱབ་ཚར་ཚུར་ཚེ་པ་16་རེད། ཚེ་པ་མ་རེད། ཁྱོད་ཀྱིས་ཚེ་པ་བརྒྱབ། ད་ཡིན་ད་མར་མེ་འོ་དེ་ཁོ་ཚེ་པ་10་བརྒྱབ་འདུག་ཚེ་པ་བརྒྱབ། ད་ཉོ་ནི་ཉོ་ན་ཁེ། ད་ཉོ་ནི་ཁྱོད་ནོར་བ་སུ་ལ་ཡོད་རེད། མར་མེ་འོ་དེ། ད་ཉོ་ན་ཁེ་མར་མེ་འོ་དེ་ཟེར་བ། ཡ་མར་མེ་རྫས་རྒྱུ་ཡིན་པའི་ཕྱིར། མར་མེ་འོ་དེ་མར་མེ་རྫས་རྒྱུ་ཡིན་པ་ཟེར། འོ་རེད་བ། ད་ག་ལ་ཁྱོད་ཡ་ཚོ་ད་ག་ལ་ཡིན་སོང་ལོ་ཐོག་ལ་རྒྱག་ད་ཡིན་ད་ག་རོ་ད་ག་ལ་ལས་པ་ཡོད། ད་ཡིན་ད། ཡ་མར་མེ་འོ་དེ་ཟེར་བ་གི། ཡ་མར་མེ་རྫས་རྒྱུ་ཕྱི་མ་ཡིན་པའི་ཕྱིར། ཡིན་ན་ཡིན། ཨོ་རྫས་རྒྱུ་ཕྱི་མ་རེད་བ། ཡིན་ན་ཡིན། ད་ཡིན་ད་ག་ལ་ཡིན་ད་གི། ད་ཡིན་ཙ་ཟེར་བ་གི་ད་ག་ལ་ཡིན་ད་དུ་ཨ། ཡ་མར་མེ་འགག་པ་ལ་ཟེར་དཔེར་ན་དུག་ལ་སྦྱར་ཁྱེར་འོང་ན་མར་མེ་འགག་འོང་དེ། ཡ་མར་མེ་འོ་དེ་འགག་མི་དགོས་ཕྱིར། དེ་ལ་སྦྱར་དེ་མར་མེ་འགག་མར་མེ་འགག་འོང་དེ་མར་མེ་འོ་དེ་འགག་དགོས་མ་རེད་བ། ད་རྒྱུ་འབྲས་ད་མི་དགོས་པ་ཡིན་ཙ་ད་ག་ལ་ཡིན་ད་ད་དུ་བ་ཡིན་ད། ཡ་མར་མེ་འགག་དེ། ཡ་མར་མེ་སྐད་ཅིག་ཐ་མ་དེ་ཡང་འགག་དགོས་ཕྱིར། མར་མེ་འགག་དེ་མར་མེ་སྐད་ཅིག་ཐ་མ་འགག་དགོས། དགོས་རེད་བ། དགོས་པ་དགོས་པ་དགོས་པ། ཨོ་ད་ཡིན་ད། ད་ག་ལ་ཡིན་ད། མར་མེ་སྐད་ཅིག་ཐ་མ་མར་མེ་མ་རེད། ད་ཡིན་ད། ཆོས་ཅན། མར་མེ་ཆོས་ཅན། ཁྱོད་སྐད་ཅིག་ཐ་མ་དེ། ཁྱོད་མ་ཡོང་བ་ཤོག་མ་ཡིན་ན་བདག་འཛིན་སྐད་ཅིག་ཐ་མ་དེ་ཡང་། ཡ་ད་ཡང་མ་ཡོང་བ་ཐལ། ཡིན་ཏེ། ཡིན་པ་ད་བདག་འཛིན་སྐད་ཅིག་ཐ་མ་ཟེར་ཡ་དེ་ཕ། ནུས་པ་གི་སྔོན་འགྲོ་ཁ་མ་གཅིག་ལ། ཨོ་མར་མེ་སྐད་ཅིག་ཐ་མ་དེ་ཡང་། སྐད་ཅིག་ཐ་མ་དེ་ཡག་པོ་མེད་ན། ཨེ་དེ་འོ་མ། མར་མེ་སྐད་ཅིག་ཐ་མ་ཟེར་ཡ་དེ་ག་རེ་སྐད་ཅིག་ཐ་མ་མར་མེ་ལ་བཞག་མ་རེད་ཟེར།